ངའི་ལྷག་དཀར་གཏམ་གླེང་གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ངས་ག་རེ་ཞུ་ཡས་ཡོད་ཟེར་ན། ང་ལ་སྔས་མ་སེམས་ཁྲལ་མེད་པའི་སེམས་ཁྲལ། རི་བོང་གནམ་ལྡིང་བའི་སེམས་ཁྲལ་ཟེར་མཁན་ཅིག་སྔས་མ་གཅིག་བྱུང་རེད། དེ་ག་འདྲ་ཟེར་བྱུང་རེད་ཟེར་ན། 1980 ཐམ་པའི་གི་ལོ་མཇུག་དེ་འདྲ་ཞིག་རེད། ང་ད་གོ་སྐབས་ཤིག་ཨ་ནི་རྡ་རམ་ས་ལ་ཅིག་ཕྱིན་པ་ཡིན། ལས་དོན་ཞིག་བྱེད། ང་དེ་དུས་ཧ་པ་པོ་ལ་ཡོད་རེད། བྱས་ཙང་ཨ་ནི་ཨ་ཞང་སྲིད་གཞོན་པའི་སྐུ་མདུན་བཅར་བྱས་ཁོ་ན་ང་དེ་རིང་གནས་ཚང་གཡར་རོགས་བྱེད། ང་ལས་ཀ་དེ་ཡོད། ཉི་མ་ཁ་ཤས་དེ་ག་ཡིན། བྱས་བྱས། ཨ་ཞང་གནས་ཚུལ་ག་རེ་འདུག་བ་ལབ་དུས། ད་གཞན་དག་དམིགས་བསལ་གང་ཡང་མེད། ཕྱག་རྡོར་སླེབས་སོང་། ཁོ་རང་སྐྱེ་དམན་བྱས་བྱས་ཧོབ་ཁ་ལ་ཕྱག་རྡོར་སུ་ཞིག་ལབ་ནས་ཨ་ནི་སྤེན་འཛིན་གྱི་སྤུན་ཀྱག་ཁོ་སླེབས་སོང་། སྐྱེ་དམན་དང་སྤུ་གུ་གཅིག་སླེབས་སོང་། ད་ཁོ་དེ་འདྲ་ཡོད། ཁྱོད་ཅིག་ཐུག་ག་འགྲོ་ཟེར། ཨ་ཙི་ཡིན་དེ་ཡིན། སྤེན་འཛིན་སྐུ་གཟུགས་དངོས་གནས་ཀྱང་ང་ད་ཆུང་ཆུང་རེད་དེ། ངའི་ཅོ་ཅོ་ཁོ་ཚང་མ་ཤག་པོར་ཅིག་ངོ་ཤེས་པ་རེད། ཁོ་ཡག་ར་རེད་དེ། ཧོ་ད་དེ་རེད། སང་ཉིན་དེ་ཨ་ཁ་དགོང་དག་ད་རང་ང་ཡིན་ཕྱིན་པ་ཡིན། ཨ་ཙི་ཅོ་ཡ། ཁོ་ཁང་པ་གཡར་ནས་བསྡད་བཞག་བྱས་ཙང་ཁོ་བོད་ནས་འབྱོར་འདུག་ཨ་ནི་ཁྱེད་རང་ག་འདྲ་སེ་སླེབས་བྱས་སྐད་ཅིག་ད་ཁོ་དུས་ཚོད་རིང་པོ་བྱས། ཁོ་ད་ཅི་ཚང་མ་ཞུ་མི་དགོས་བྱས། ཁོ་ག་ཟེར་ན། ཨ་ནི་59ལོ་དེ་ཁོ་རང་སྤེན་འཛིན་དང་ཁོ་རང་གཉིས་སྤུན་ཀྱག་ཡིན། ཁོ་སྤུན་ཀྱག་མང་པོ་ཡོད། སྤེན་འཛིན་ཁོ་གཉིས་འཛིང་བྱས་ཨ་ནི་བྱུང་སྟེ་སྤེན་འཛིན་དེ་རྒྱ་མིས་བསད། ཁོ་མེད། ཨ་ནི་མར་ཁྲིད་ཕྱིན་བྱས། ག་འཇོན་བྱས། ཨ་ནི་མར་ལྷ་ས་བྱས། ལྷ་ས་ནས་བྱུང་སྟེ་མར་བཏང་འདུག་བ། ག་ས་ཡ། ཀོང་པོ་ཉིང་ཁྲི་ལ། ད་དེ་དུས་ག་ས་ནས་ཁོ་གིས་ཨ་ནི་དེ་ནས་གློད་བྱས་ཡོང་དུས། ཁྱེད་རང་ག་ས་ཁོ་མངའ་རིས་ལོག་ཡས་མི་འདུག་བཙོན་པ་ཚང་མ་ནང་ལོག་ཟེར་བྱས་ལོག་སོང་། ཨ་ནི་ཁོ་ཚོ་ཁོ་ཤིན་ཅང་མངའ་རིས་ཤིན་ཅང་ཁོངས་ལ་བསྐྱར་གྱི་ཡོད་རེད། ཤིན་ཅང་ཁོངས་ལ་ཡང་འགྲོ་བདེ་གི་མི་འདུག་བ། དེ་བཀའ་འཁྲོལ་ལོགས་ཀ་དགོས་འདུག་བ། མངའ་རིས་ད་ལྟའི་བཀའ་འཁྲོལ་ཞིག་ལོགས་ཀ་དགོས་འདུག་བ། བོད་རང་སྐྱོང་ལྗོངས་ནང་བཞིན་མི་འདུག་བ། བྱས་ཙང་ཤིན་ཅང་ཁོངས་ལ་ཡིན་ཙང་འགྲོ་བདེ་གི་མི་འདུག་ད་ཁྱེད་རང་རྒྱལ་ནང་ལ་ག་པར་ཕྱིན་ན་ད་འདོད་པ་ཡིན་ཟེར་བྱས་རྒྱུགས་ཟེར་བྱས། ད་ལྷ་ས་ལ་བསྡད་ན་འགྲིག་རེད། ག་པར་བསྡད་ན་འགྲིག་རེད། ཁྱེད་ག་པར་ཕྱིན་ན་འགྲིག་རེད་ཟེར་ཁོ་ལ་ཡི་གེ་ཡག་པོ་ཞེ་པོ་སྤྲད་འདུག་བ། བྱས་ཙང་ད་དེ་ནི་ཁོ་གིས་མངའ་རིས་ཤིན་ཅང་ཡོད་དུས་ད་ང་སེམས་ཁྲལ་ལངས་ཏེ་ཡོད་རེད། ད་རྗེས་མ་ང་ཚོ་བོད་ད་དེ་དུས་རང་བཙན་ཐོབ་ན་ག་པར་འགྲོ་ལོག་ཡིན་ན་བསམ་སེམས་ཁྲལ་ཡོད། དེ་ནི་དེ་གི་དུམ་བུ་དེ་འདྲ་ཅིག་ལ་ཨ་ནི་གཞོན་ནུའི་ཚོགས་ཆེན་ཚོགས་རེད། ཨ་ནི་དེ་དུས་བསྟན་འཛིན་དགེ་རྒྱལ་ད་ང་ཚོས་བཀའ་སློབ་ཁ་ཤས་གནང་སོང་། བྱས་ཙང་བསྟན་འཛིན་དགེ་རྒྱལ་ལགས་ཀྱིས་བཀའ་སློབ་གནང་མཁན་དེ་ནང་ལ་བོད་ད་བཀའ་མོལ་གནང་ཡས་སྐབས་ལ་ད་ང་ཚོ་ཚོང་དཔེ་བཞག་ན་ཚོང་པ་ཅིག་དཔེ་བཞག་ན་ཚོང་ཆེ་མ་དྲགས། ཁེ་བཟང་ཆེ་མ་དྲགས། ཆུང་མ་དྲགས་རྒྱག་རེད་བྱས་བྱས་རན་པོ་ཞིག་རྒྱག་རེད་བྱས། ད་དེ་དུས་ང་ད་དགོས་ཡས་དེ་རང་བཙན་རེད་བ། བྱས་ཙང་མངའ་རིས་དེ་ད་ཤིན་ཅང་ལ་ཕར་མི་དགོས། ད་དེ་ཤིན་ཅང་རང་ལ་ཕར་ད་ག་ཅིག་ལབ་ཡིན་ཟེར་བྱས་བྱས་ངས་འོ་ད་དེ་དུས་བོད་པའི་ས་ཆ་ནང་རྡོག་རྡོག་ཚང་མ་དགོས་རེད་མ་གཏོགས་འགྲིག་མ་རེད་ཅེས་ལམ་སང་དྲི་བ་བཀོད་བྱས་ལྟོ་ཆོག་ག་ཅེས་བཀྱག་རེད་དེ་དུས་དེ། བྱས་ཙང་ད་དེ་ནས་ཀྱི་དེའི་ལོ་ད་ག་རང་ལ་80ཐམ་པ་ལོ་དེ་རྒྱ་ནག་གཞུང་རང་གིས་ཨ་ནི་བོད་རིགས་ས་ཁུལ་ཡོངས་རྫོགས་ཚོགས་འདུ་ཞིག་བསྐོངས་འདུག་ཨ། ད་ཤིན་ཅང་ག་ཚོད་དུས་དེ་དུས་བོད་རང་སྐྱོང་ལྗོངས་སྐད་ཆ་དེ་དུས་ད་1959ཟླ་བ་3པའི་ཚེས་30 ཚོགས་ཆེན་ཆུ་ཚོད་དགོང་དག་ཆུ་ཚོད་9ཁ་10ཕྱེད་ཀའི་གོང་གི་ཨ་ནི་ཏཱ་ལའི་བླ་མ་ལྷ་ས་ནས་ཞབས་མ་བཀྱག་གོང་གི་ཨ་ནི་ས་ཆ་གང་ཡོད་པ་དེ་ཏཱ་ལའི་བླ་མ་རང་ལ་ཕར་མགྱོགས་པོ་ཕུལ་དགོས་རེད། ཏཱ་ལའི་བླ་མ་ཚོ་མགྱོགས་པོ་ཕེབས་དགོས་རེད། དེ་དུས་ཕུལ་ཆོག་ཆོག་དགོས་རེད། ཅེས་ཏཱ་ལའི་བླ་མ་གང་ཡོད་ས་ཆ་ག་བ་ག་བ་ཡིན་ན་ཁྱེད་སུ་སུ་ཡོད་ཟེར་དུས་ཨ་ནི་ཁོ་ཚོས་ཞིང་བདག་ལ་ཏཱ་ལའི་བླ་མའི་ཁ་གཡོག་ད་ག་ས་ཞབས་འོག་གི་ཨ་ནི་བོད་སྔར་གྱི་དགའ་ལྡན་ཕོ་བྲང་གི་ས་ཆ་སུ་གཅིག་ལས་མི་འདུག་བ། བྱས་ཙང་ད་ཤིན་ཅང་ལ་ཨ་ནི་དེ་ཤོར་མངའ་རིས་ཤོར་ཅིག་དང་སྔས་མ་6ཐམ་པའི་ལོ་དུས་སྤྱིར་བཏང་ཤིན་ཅང་དང་ཡུ་གུར་གཉིས་ནི་ཨ་ནི་ང་ཚོ་ལ་མངའ་རིས་སྔས་མ་དམག་དང་པོ་དེ་ནས་བཟུང་རེད་བ། བྱས་ཙང་དེ་ནི་59གི་ལོ་དེ་ལ་གི་ད་60ཐམ་པའི་ལོ་དེ་ནེ་པཱལ་ས་མཚམས་བཀག་སྐབས་དེར་ཨ་ནི་མངའ་རིས་ད་ལྟ་ཟོང་དོན་ཨ་ནི་ཤིན་ཅང་རྒྱབ་བཞག་འདུག་བ། བྱས་ཙང་ངས་ སེམས་ཁྲལ་ག་རེ་བྱུང་སོང་། ད་ཚོང་རྒྱག་པ་ད་ཡི་རང་བྱས་བྱས་དེ་གི་སེམས་ཁྲལ་ཞེ་པོ་བྱུང་རེད། ད་དེ་ཚོ་བྱས་ཙང་དེ་རྒྱ་ནག་གཞུང་གིས་ག་རེ་ཟེར་ན་དགོངས་པ་ཆེན་པོ་བཞེས་བྱས་སྐྱབས་མགོན་རིན་པོ་ཆེ་གི་ཞབས་འོག་དེ་ས་ཚང་མ་བོད་རང་སྐྱོང་ལྗོངས་རྩིས་ལེན་དགོས་རེད། བདག་པོ་རྒྱག་དགོས་རེད། འཛིན་སྐྱོང་ཚང་མ་བྱེད་དགོས་ཟེར། ད་80་ཐམ་པ་ནས་85་བར་དགོས་རེད། བྱས་ཙང་དེ་དུས་80་ཐམ་པའི་ལོ་དེ་རྗེ་བཙུན་པད་མ་ལགས་ཁོ་ཚོ་གཟིགས་སྐོར་ཐེངས་གསུམ་ཕེབས་ག་ལ་མངའ་རིས་ལ་ཕེབས་མ་ཐུབ་རེད་པ། འོ་དེ་བྱས་ནས་ད་དེའི་སྐབས་དེ་ང་སེམས་ཁྲལ་བྱུང་རེད། ད་ཡིན་ན་ད་གིན་སྟབས་ལེགས་པ་བྱུང་བྱས་ཀྲུང་གོ་གུང་ཁྲན་ཏང་གཞུང་རང་གི་ཨ་ནི་དགོངས་པ་ཆེ་བཞེས་ཀྱིས་ཨ་ནི་མངའ་རིས་ཆ་ཚང་བོད་རང་སྐྱོང་ལྗོངས་རྩིས་རྒྱབ་བྱས། ད་ད་ལྟ་མངའ་རིས་བོད་རང་སྐྱོང་ལྗོངས་ཀྱི་མངའ་ཁུལ་ས་ཆ་མངའ་རིས་ཀྲོན་ཆུས་ཟེར་འདུག་སྔས་མ་ནི་ཨ་རི་ཀྲོན་ཆུས་ཟེར་རེད། དེ་མངའ་རིས་ཀྲོན་ཆུས་རང་འཇགས་བཞག་འདུག་བྱས་ཙང་ངས་ག་རེ་ཞུས་ཡོད་ཟེར་ན། ང་ཚོ་དེང་སང་མངའ་རིས་ནང་ནས་ཡང་མི་ཁ་ཤས་རང་བཙན་ལ་ཅིག་ཡོད་མདོག་མདོག་ལྟོ་ཆོས་རྒྱག་མཁན་དེ་འདྲ་ཡོད་འདྲ། དེར་སྐྱོན་རྒྱག་རྒྱུ་ཡོད་མ་རེད། ང་ཚོ་བོད་གཞུང་གི་སྔར་བོད་གཞུང་གི་ཨ་ནི་ཁྲལ་པ་ཤ་སྟག་རེད། ད་1682་བྱས་ནས་ཁྲལ་པ་ཆགས་རེད། བྱས་ཙང་དེ་གཞིས་སྐྱེས་ནས་འགྲོ་ཡི་དེ་འདི་གང་འགྲོ་ས་ཡོད་མ་རེད། བྱས་ཙང་རྒྱ་མི་གིས་ག་རེ་ལབ་ཡོད་ཟེར་ན། རྒྱ་མི་དེ་ལབ་ད་ཤིས་ཙང་ག་ཚོད་ཀྲུང་གོ་ཤིས་ཙང་ཨལ་ཀྲོན་ཆུས། ཀྲུང་གོ་གི་ཤིས་ཙང་ཟེར། ཀྲུང་གོ་གི་བོད། བོད་ཀྱི་མངའ་རིས་ལབ་རེད། བྱས་ཙང་དེ་ད་དེང་སང་ཤིས་ཙང་གི་བོད་ཀྱི་མངའ་རིས་རེད་མ་གཏོགས་དེ་ལུང་པ་གཞན་དག་མངའ་སྡེ་གཞན་དག་གི་མངའ་རིས་མ་རེད་ད། དེ་བྱས་ཙང་ད་ལྟ་ང་ཚོ་མངའ་རིས་མི་ཚང་མས་ཀྱི་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་རང་སྒྲུབ་བྱས་ལམ་དབུ་མ་རང་འཛིན་བྱས་བསྡད། ཨ་ནི་བཞུགས་རོགས་གནང་ཞུས་དེ་ཡིན། གཞན་དག་ང་གཞན་དག་བཤད་ཡིན་ཚུལ་བྱས་མ་རིན་མེད་དེ་འདྲ་བཤད་ས་དུས་ཚོད་རག་ན་ང་བཤད་གི་ཡིན་ཟེར་ཞུས་དེ། ཨ་བཀྲ་ཤིས་བདེ་ལེགས།